རྒྱ་ཆེ་བའི་ཉན་མཁན་རྣམ་པ། མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་བདེ་ཐང་མཛུབ་སྟོན་ལེ་ཚན་གྱི་འགོ་འཛིན་པ་འབྲུག་མོ་རྒྱལ་ར་སྒྲོལ་མ་སྐྱིད་གཉིས་ཀྱིས་རེ་བ་བཏོན་པ་ལྟར། ངས་རྒྱ་ཆེའི་མི་དམངས་མང་ཚོགས་ཀྱི་སྐུ་ལུས་བདེ་ཐང་གི་ཆེད་དུ་བོད་ཀྱི་གསོ་བ་རིག་པ་གི་སྟེང་ནས་རྒྱུན་མཐོང་གི་ནད་འགའ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེས་ན་ཐོག་མར་ངས་བོད་ཀྱི་གསོ་བ་རིག་པ་ཟེར་གོ་ནོ་འདིའི་ངོ་སྤྲོད་ཙི་གེ་ཟིག་ད་འདི་ནས་མང་ཚོགས་ལ་ཞུ་རྒྱུ་ཡིན། དེས་ན་བོད་ཀྱི་གསོ་བ་རིག་པ་འདི་དག་འདི་དེང་རབས་ཚན་རིག་གི་ཡང་རྩེར་སོན་པའི་ཕྱི་གླིང་བ་གི་ལུགས་སྲོལ་ཤིན་ཏུ་དར་རྒྱས་ཆེ་བའི་གནས་སྐབས་འདི་ན་ཡང་ཧ་ར་ཙ་ར་ཞི་བདེ་རེ་སོང་ན། དེང་སང་འཛམ་གླིང་གི་མི་མང་འདི་དག་དེ་ད་བོ་བྱས་རྗེས་འཇོག་ཐུབ་པའི་དེ་མོ་བ་གི་གནད་དོན་མང་བོ་ཟིག་ད་བོད་ཀྱི་གསོ་བ་རིག་པ་གི་སྟེང་ན་ཡོད་ནི་རེད། དེ་གི་དབང་གིས་བོད་ཀྱི་གསོ་རིག་འདི་དག་འདི་ཕྱི་བོད་ནས་སློབ་སྦྱོང་ཡིན་ན་ཁི་གི་ཁྱད་ཆོས་འདི་མོ་ལྷང་འབུད་ནི་རེད། སློབ་སྦྱོང་མ་ཡིན་ཟིག་ག་ཡང་ཚིག་གཅིག་ར་གཉིས་ཙམ་ཟིག་གི་དེ་ཁི་མཐའ་གཅིག་ཏུ་བརྡ་སྤྲོད་ཐུབ་ནི་དེ་མོ་ཟིག་ར་མ་རེད། དེས་ན་བོད་ཀྱི་གསོ་བ་རིག་པ་ཟེར་གོ་ནོ་འདི་དག་འདི་ཆི་མོ་ཟིག་རེད་ཟེར་ན། སྤྱིར་བཏང་གི་གསོ་བ་རིག་པ་ཟེར་གི་ཐ་ཚོ་ཁི་གི་དོན་ཚན་གཉིས་ཡོད་གི། གཅིག་ནི་ཆི་ཟིག་རེད་ཟེར་ན་ད་ཁི་གི་མི་ན་བ་ཡུན་རིང་དུ་གནས་གི་འཇུག་རྒྱུ་དེ་དག་དེ་ཁི་གི་ཐེངས་དང་པོ་མོ་རེད། གཉིས་པ་མོ་ཆི་ཟིག་ཟེར་ན་གལ་ཏེ་ན་བ་བྱུང་བཏང་ན་ན་བ་དེ་གསོ་རྒྱུ་ཡིན་རྒྱུ་དམིགས་ཡུལ་འདི་རུ་དེ་མོ་ཟིག་རེད། དེས་ན་ཁི་གི་སྡོམ་འདྲ་མོ་ནི་ད་ས་བཅད་འདྲ་མོ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད་ཆུང་ཆེན་པོ་ཟིག་གི་བཞི་བོ་ནི་རེད། བཞི་བོ་ཆི་ཟིག་ཟེར་ན་ད་གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་གསོ་བ་པོ་བོ་ཟེར་ནས་ད་འདི་ཆོ་ཁོ་བ་ད་གསོ་རིག་གི་བརྗོད་དོན་ཡོངས་སུ་རྫོགས་པ་འདུས་ད་ནི་རེད། དེའི་ནང་གི་ད་དུང་གསོ་བྱ་ཟེར་གོ་ནོ་དག་དེ་འོ་ད་ང་སྨན་པ་ཟིག་ནོ་ངི་ཐོང་ཐོང་སྨན་པ་དེས་ད་ནད་པ་དེ་ཡར་གསོ་དགོས་ན་གསོ་བྱ་ཡི་ཡུལ་དེ་འོ་གི་ད་གནད་དོན་འདྲ་མོ་ཡིན་གི་དབྱེ་བ་ཕྱེ་ནས་སོང་ན་དེ་ཡོད་གི། དེ་ཟེར་ན་གཉིས་ཡོད་ནི། གཅིག་ཆི་ཟེར་ན་ད་རྣམ་པར་མ་གྱུར་པ་ལུས་ཟེར་ཟིག་དེའི་འཕྲོ་གི་གཉིས་པ་མོ་ཆི་ཟེར་ན་རྣམ་པར་གྱུར་པའི་ནད་ཟེར་གི་དེ་མོ་གཉིས་ཡོད་ནི། རྣམ་པར་མ་གྱུར་པ་ལུས་ཟེར་གོ་ནོ་དེ་ཆི་ཟིག་ག་བྱེད་དགོས་དང་ཟེར་ན། གསོ་བ་པོ་སྨན་པ་ཟིག་གི་དབང་དུ་བཏང་བཏང་ན་རང་གི་གསོ་དགོས་ནོ་ནད་དེ་ནད་དེ་ལུས་ཐོག་བྱུང་རྒྱུ་ཟིག་རེད། དེས་ན་དེའི་ལུས་དེ་དག་དེ་ཆི་གེ་གྲུབ་ཟིག་ལུས་གྲུབ་ཐ་ཚོ་དེ་ལུས་དེ་རྒྱུ་མེད་ལ་གྲུབ་ནི་ཟིག་ལ་ན་རྒྱུ་རྐྱེན་ཡོད་ལས་གྲུབ་ནི་ཟིག་དེ་བསམ་བློ་ཐོག་མར་གཏོང་དགོས་ནི་རེད། དེ་གའི་སྟེང་ནས་སོང་ན་ད་ལུས་དེ་རྒྱུ་མེད་ལ་མི་བྱུང་ནོ་བ་གི་དངོས་པོའི་ཆོས་ཉིད་ཡིན་ནི་རེད། དེ་ཡིན་ནོ་སྟབས་ཀྱིས་ལུས་དེ་རྒྱུ་རྐྱེན་ལས་བྱུང་དགོས་ན་ད་ལུས་དེའི་རྒྱུ་ར་རྐྱེན་ཚོགས་པ་ཆི་མོ་ཟིག་གི་རྣམ་གྲངས་ཆི་མོ་ཟིག་གི་དེ་ཞིབ་འཇུག་གཏིང་ཕྱིན་པ་ཟིག་རྒྱུ་དེ་དག་དེ་ཅི་ནས་ཀྱང་གལ་ཆེ་ནི་རེད། གཏིང་ཕྱིན་པ་ཟིག་མ་ཡིན་ཐ་ཚོ་འཕྲོ་གི་གསོ་བ་པོ་སྨན་པ་རང་གི་ལུས་གསོ་རྒྱུ་ཟེར་དགོས་ཐ་ཚོ་དེ་གི་ཁི་གི་རང་གི་ལུས་གི་ངོ་བོ་སྟེང་རྨོངས་སོང་སྟབས་ཀྱིས་དེ་ཆི་གེ་གསོ་དགོས་ཡིན་ནང་དེ་གི་བ་གི་བྱེད་ཐབས་དེ་ཤེས་ནི་མ་རེད། དེའི་སྟབས་ཀྱིས་ད་བ་གི་གཙོ་བོ་གསོ་རིག་གི་གཞུང་དེ་སྦྱང་ནི་ཟིག་ཡིན་ན་དང་པོ་བ་གི་གྲུབ་པ་ལུས་མྱིང་ང་དེ་ཟེར་ནི་རེད། ད་ལུས་གྲུབ་ཚུལ་འདི་དག་འདི་རྒྱུ་ཚོགས་འདི་དག་འདི་དཔྱད་པ་གཏིང་ཕྱིན་པ་ཟིག་བྱེད་རྒྱུ་གལ་ཆེ་ནོ་སྟབས་ཀྱིས་དེང་སང་ཡིན་ན་ཕྱི་གླིང་བའི་ལུགས་དང་ཧ་ར་ཚ་ར་བསྡུར་རེ་སོང་ན་འདྲ་ས་ཡོད་ནི་མི་འདྲ་ས་ད་ཆེས་མང་ཟིག་བོད་གི་གསོ་རིག་འདིའི་ཐོག་ན་ཡོད་ནི། དེ་ཆི་གེ་ཡོད་གི་ཟེར་ན་དཔེ་འཇོག་རྒྱུ་ན་བོད་གི་གསོ་རིག་གི་སྟེང་ནས་ལུས་འདི་གི་རྒྱུ་ཚོགས་བཤད་དུས་ཐ་ཚོ་རྒྱུ་སྤྱི་བསྡོམས་པས་བཤད་ན་ས་བཅད་གསུམ་བཞག་ནི་རེད། གསུམ་པོ་གང་རེད་ཟེར་ན་ད་ཕ་ལས་ཆད་པའི་ཁུ་བ་དང་མ་ལས་ཆད་པའི་ཟླ་མཚན་དེ་ཚོ་ད་བར་དོ་བ་རང་གི་དབང་སེམས་གི་རྣམ་ཤེས་དེ་ཚོ་ད་ཁི་གི་མེད་ན་མི་ཆོག་ནོ་གི་རྒྱུ་གསུམ་ཟིག་དེ་ག་ཁས་བླངས་བཏང་ན་དེང་སང་ཕྱི་གླིང་བ་ལུགས་དེ་ཁུ་ཁྲག་གཉིས་ཀ་མ་ད་ཁས་མ་བླངས་ན་རྒྱུ་གཅིག་ཆད་ད་ནི། གཅིག་པོ་དེ་དག་དེ་ད་བར་ཡིན་ན་ཞིབ་བསྡུར་རེ་སོང་ངས་ཨོ་ད་དཔེ་འཇོག་རྒྱུ་ན་རྣམ་པར་ཤེས་པ་ཟེར་ཟིག་བོད་གི་རིག་གཞུང་བོད་གི་ཁྱད་པར་དུ་གསོ་རིག་གི་གཞུང་ན་དེ་ཡོད་པར་ཁས་བླངས་ཡོད་གི། གཞན་གི་ཁས་བླངས་མེད་གི། འོ་ན་འདི་ཆད་ཀྱི་ཚེ་ན་ད་ལྟ་བར་ཞིབ་འཇུག་གི་དཔེ་འཇོག་རྒྱུ་ན་ཁ་ཕྱོགས་འདི་གཙོ་བོ་འདི་ཡིན་དགོས་ནི་རེད། དེ་ཡིན་དང་ན་རང་གཞུང་འདི་དག་འདི་ནི་རང་གི་ལུང་དང་རིགས་པ་གང་གི་ཞིབ་བསྡུར་རེ་སོང་ན་ར་དེ་དག་དེ་རྒྱུ་ཚོགས་དེ་མེད་ས་འགྱོ་ནི་མ་རེད། དཔེ་འཇོག་རྒྱུ་ན་ད་རྣམ་ཤེས་ཡིན་པའི་ཆ་ནས་ར་དངོས་པོ་རེད། གཟུགས་ཡིན་ན་ར་དངོས་པོ་རེད། ད་ཁུ་ཁྲག་གཉིས་ཀ་གཟུགས་རེད། རྣམ་པར་ཤེས་པ་དངོས་པོ་རེད། གཟུགས་མ་རེད། དེ་ཆི་ཟིག་རྣམ་ཤེས་ཀྱི་མཚན་ཉིད་འཇོག་གི་ཁྲ་ཚོ་གསལ་ཞིང་རིག་པ་རྣམ་ཤེས་ཀྱི་མཚན་ཉིད་ཟེར། གཟུགས་ལ་ཆི་ཟེར་ན་གཟུགས་སོང་བ་གཟུགས་ཀྱི་མཚན་ཉིད་ཟེར། དེས་ན་ད་རྟེན་ལུས་རེད། བརྟེན་པ་རྣམ་པར་ཤེས་པ་རེད། དེ་གི་དབང་གིས་རང་གི་ཉེར་ལེན་གྱི་རྒྱུ་སྔ་མ་ལ་རག་ལས་ཡོད་ནོ་མ་གཏོགས་རང་གི་རྒྱུ་སྔ་མ་ཉེར་ལེན་གྱི་རྒྱུ་མེད་ལ་དེ་དག་གི་འབྲས་བུ་བྱུང་སྟངས་ཟིག་འཇིག་རྟེན་གྱི་ཆོས་ཉིད་ཀྱི་གཞུང་འདི་ན་ཡོད་ནི་མ་རེད། དེས་ན་དེང་སང་ན་ཚན་རིག་དར་རྒྱས་འགྱོ་གི་ནོ་འདི་སྐབས་འདི་དག་འདི་བོད་ཀྱི་གཞུང་ལུགས་མཐའ་དག་གི་བོད་ཀྱི་དངོས་པོ་གི་དོན་དངོས་པོ་གི་གནས་ལུགས་དག་དཔྱད་པ་གཏོང་གི་ཚ་ཚོ་རྒྱུ་འབྲས་སྔ་མ་སྔ་མ་དེ་རུ་རྐྱེན་མང་ཟིག་ཚོགས་དེ་དག་འབྲས་བུ་འདི་ཕྱི་མ་ཕྱི་མ་གྲུབ་པའི་ཐ་ཚོ་དེ་མྱུ་གུ་རིག་ནི་ར་ཡོད་ནི་ར་མི་རིག་ནི་ར་ཡོད་ནི་ར། རིག་མི་རིག་མཐའ་དག་བོད་ཀྱི་རིགས་ལམ་ནས་ཞིག་ཁི་གེ་དངོས་པོ་གནས་ལུགས་མཐུན་པར་ཐག་གིས་བཅད་རྒྱུ་ནོ་དེ་དག་དེ་དེང་སང་ཚན་རིག་གི་འཕྲུལ་ཆས་བརྒྱུད་ལས་ཁྱེད་དེ་གའི་ཞིབ་འཇུག་ཡས་སོང་ན། བོད་ཀྱི་རྒྱུ་འབྲས་བཤད་གོ་ནོ་དངོས་པོ་འདི་དག་འདི་གསལ་ཁ་ཡ་ར་སུ་གོ་ནོ་ཇེ་ཆེ་འགྱོ་རྒྱུ་ར་དབང་གི་ལོག་སོང་ནོ་མ་གཏོགས་བོད་ཀྱི་ད་སྔ་ཡིན་ན་ང་དང་ང་འདི་ཟིག་གི་དུས་ཚོད་ཀྱི་བོད་ཀྱི་ཅིག་དགག་བྱ་གི་སོང་འདི་ཡིན་དེ་མོ་ཁུར་ཟིག་ར་མི་རྙེད་གི། དེའི་སྟབས་ཀྱིས་ཤེས་པ་གི་རྒྱུ་དེ་དག་དེ་ཤེས་པ་སྔ་མ་དགོས་ནོ་མ་གཏོགས་གཟུགས་ཁུ་ཁྲག་ལ་སོགས་པ་དེ་མོ་གི་མི་གྲུབ་ནི་རེད། མི་གྲུབ་ནོ་རྒྱུ་མཚན་ཟེར་ན་ཁི་གཉིས་རིགས་མི་གཅིག་ནི་རེད། རྒྱུ་འབྲས་རིགས་མི་གཅིག་ས་གི་འདི་དཔེ་འཇོག་རྒྱུ་ན་རྒྱུ་རིགས་མི་གཅིག་ནི་ཟིག་གི་འབྲས་བུ་རིགས་མི་མཐུན་ཟིག་རྩ་བ་ནས་སྐྱེ་ཐུབ་ནི་མ་རེད། འཇིག་རྟེན་ཁམས་ཀྱི་བ་གི་དཔེ་འཇོག་རྒྱུ་ན་ཕྱི་ཚུལ་དངོས་པོ་ད་སྐྱེ་དངོས་རྩི་ཤིང་ནགས་ཚལ་ད་འབྲུ་གི་རིགས་སུ་གྱུར་པ་སིལ་ཏོག་གི་རིགས་སུ་གྱུར་པ་ཕྱི་ཚུལ་ན་སྐྱེ་སྐྱེ་ཐམས་ཅད་པོ་རང་གི་རྒྱུ་སྔ་མ་སྔ་མ་ལས་ཡོང་འབྲས་བུ་ཕྱི་མ་བྱུང་གི་ནོ་མི་འདྲ་བོ། རྒྱུ་རིགས་མི་མཐུན་ནི་ཟིག་གི་རིགས་མི་མཐུན་ནི་འབྲས་བུ་ཕྱི་མ་བྱུང་གི་ནོ་དེ་མོ་ཟིག་བ་གི་གང་ནས་རྩ་ནས་ཉན་ནི་མ་རེད། དེའི་སྟབས་ཀྱིས་ད་འདི་ཁུ་ཁྲག་སེམས་གསུམ་ཟིག་ཁྱེར་སོང་། ད་ཁུ་བ་ཁུ་བའི་ཆ་ན་བྱུང་ས་ཟིག་ནི་རེད། ཁི་གེ་རང་གི་རྒྱུ་ན་ཁྱེར་བ་ཟླ་མཚན་ཟླ་མཚན་ཁི་གེ་བྱུང་ཁུངས་ཟིག་གི། དེའི་ཁྲོད་དབང་པོ་རྣམ་ཤེས་ཁི་གེ་བྱུང་ས་ ཟིག་ཡོད་གི། རིགས་མི་མཐུན་པ་རྒྱུད་གསུམ་པོ་ཀ་དགོས་ནི་རེད། ཀ་བོད་གི་ནང་གསེས་དབྱེ་བ་ཕྱེ་སོང་ན། བོད་གི་ནང་གསེས་དབྱེ་བ་ཕྱེ་སོང་ན་རྒྱུད་ཚོགས་མང་ཟིག་ཡོད་ནི་དྲ། རིགས་གསུམ་པོ་འདི་དག་འདི་བཤད་གོ་ནི་བོད་གི་གསོ་བ་རིག་པ་གི་ཁྱད་ཆོས་རེད། འདི་དེང་སང་ཕྱི་གླིང་བ་དང་བགྲོ་གླེང་བྱས་སོང་ན་ཕྱི་གླིང་བ་ལ་ལ་ཟིག་ད་གསར་བ་ཡིན་ནི་ད་གི། རྣམ་པར་ཤེས་པ་ཟེར་གོ་ནི་དེ་དག་ད་མི་དགོས་ཁ་འདྲ། དེའི་འཕྲོ་ད་ཁུ་ཁྲག་གཉིས་ཀ་བཤད་ལས་སོང་ན་ཚན་རིག་དང་མཐུན་གི་དེ་ཟེར་གི། ཡིན་ན་བོད་གི་གསོ་རིག་རྒྱུན་འཛིན་མཁན་ཟིག་གི་དེ་ཕྱིར་ར་ལན་ཆི་གི་འདེབས་དགོས་ན་ད། དེ་དག་ད་དེ་རང་ཁྱེད་མི་དགོས་ཟེར་ནི་ཙམ་ཟིག་གི་ངས་དམ་བཅའ་དེ་དག་ད་གཏོང་ནི་མ་རེད། དེ་ཆི་ཟིག་ཡིན་ཟེར་ན། ཨ་ནི་ད་གཟོད་ད་ལུང་བཟོ་ཁས་མི་ལེན་ན་རིག་པ་གི་ཞིབ་བསྡུར་ཡིན་ནི། ངས་འོ་ནི་དེ་བཤད་ལས་སོང་ངི་ད། ངོ་མ་བཤད་ན་ཁྱོད་བ་གི་རྒྱུ་སྔ་མ་མི་དགོས་ནི་འབྲས་བུ་ཕྱི་མ་གསར་བ་ཟིག་ཁྱོད་སྟོན་རྒྱུ་ཡོད་དང་ང་ངེས་ཤེས་སྐྱེ་གི་འཇུག་ཐུབ་ན་ངས་ཁས་ལེན་རྒྱུ་ཡིན། དེ་མིན་ན་ཁྱེད་རང་འདི་མི་དགོས་ཟེར་ནི་ཙམ་ཟིག་གི་ད་ཁས་ལེན་ནི་མ་རེད། དེ་ཆི་ཟེར་ན་གཞུང་ལུགས་དེ་ཡང་དག་མ་དག་དེ་དག་དེ་དངོས་པོའི་གནས་ལུགས་དང་ཐོ་གཏུག་གི་སོང་ན་ད་ཐོ་ཐུག་མི་ཐུག་དེ་རག་ལས་ཡོད་ནི་རེད། དངོས་པོའི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་སོང་ཚ་ཚོ། ད་རང་བཞིན་སུ་ཟིག་ཡིན་ན་ད་དེ་བཞིན་དུ་ཁས་ལེན་དགོས་ནི་རེད། དེའི་སྟབས་ཀྱིས་ད་ལུས་ཟེར་གོ་ནོ་འདི་དག་འདི་ཁི་གི་རྒྱུ་གི་ལ་གི་སོང་ན་སྤྱིའི་ས་བཅད་ཆེན་པོ་གསུམ། དེ་ཆི་ཟིག་ཟེར་ན་ད་གསུམ་པོ་དག་གང་ཡིན་ཟེར་ན་ད་ཁུ་ཁྲག་སེམས་གསུམ་ཡིན། དེའི་འཕྲོ་ཁུ་ཁྲག་གཉིས་ཀ་ཚན་རིག་དང་གཅིག་པ་རེད། དེ་གི་རྩོད་པ་ཡོད་ནི་མ་རེད། སེམས་མ་རྩོད་པ་ཡོད་ནི་རེད་ད། རྩོད་པ་གི་ཚིག་དེ་དག་ཐ་ར་ལྡོག་གི་ལ། རྒྱུ་ཚོགས་ཚང་ཞིང་གེགས་མེད་པས། རྟགས་ཀྱིས་ཕྱི་མཐའ་ཐུག་མེད་གྲུབ་ཟེར་རྒྱུ་དེ་མོ་ཟིག་ར་ཡོད་ནི་རེད། སེམས་ལས་གཞན་ལ་ལྟོས་མེད་ཀྱི། རྟགས་ཀྱིས་སྔོན་མཐའ་ཐུག་མེད་གྲུབ་ཟེར་ནི་རེད། དེ་ཆི་ཟིག་ཟེར་ན་ད་རྒྱུའི་ཚོགས་པ་ཡང་ཚང་། རྐྱེན་གྱི་ཚོགས་པ་ཡང་ཚང་སོང་ན་འབྲས་བུ་སྐྱེ་བ་དེ་དག་ཆོས་ཉིད་ཡིན་ནི་རེད། དཔེ་དེ་བཞིན་དུ་ད་དཔེ་འཇོག་རྒྱུ་ན་སེམས་དེ་སྐྱེ་དགོས་རྒྱུ་ན་སེམས་དེ་དག་ད་རང་རྒྱུ་སྔ་མ་རག་ལས་ཡོད་ནོ་མིན་ད། རང་རྒྱུ་རིགས་མི་མཐུན་པའི་དངོས་པོ་གཞན་ཟིག་རག་ལས་ཡོད་ནོ་ཟིག་རྩ་བ་ནས་བྱེད་དགོས་ནི་མ་རེད། དེ་མོ་ཟིག་ཚན་རིག་ག་ད་ང་ཧན་ཆད་བསྟན་བཏང་ཟིག་ནས་དེ་མོ་ཟིག་ང་ཐོས་རྒྱ་ཆུང་ནི་ད་གོ་མ་མྱོང་། དེ་གི་དབང་གིས་ད་ཡིན་ད་མིན་ད་ཤེས་པ་ཟིག་ཡིན་ད་རང་རྒྱུ་སྔ་མ་རག་ལས་ཡོད་ནི་རེད། རང་རྒྱུ་སྔ་མ་ངེས་པར་དུ་དགོས་ནི་རེད། དཔེ་འཇོག་རྒྱུ་ན་ད་ལྟ་དུས་ཚོད་2་པ་སྐབས་ཀྱི་ཤེས་པ་འདི་དག་འདི་དུས་ཚོད་དང་པོ་སྐབས་ཀྱི་ཤེས་པ་དེ་རག་ལས་ཡོད་ནི་རེད། དུས་ཚོད་དང་པོ་སྐབས་ཀྱི་ཤེས་པ་དེ་མེད་སོང་ན་དུས་ཚོད་2་པ་ཤེས་པ་འདི་རྒྱུན་ཆད་སོང་ནི་རེད། ཡོད་ནི་མ་རེད། རྒྱུན་ཆད་སོང་བ་ཚིག་གི་རིགས་མི་མཐུན་པའི་གཟུགས་ཀྱི་སྟེང་ད་འོག་གི་དངོས་པོ་གཞན་དང་གཞན་གྱི་སྟེང་གི་རྩ་བ་ནས་བྱུང་ནི་མ་རེད། དེས་ན་ད་ཆི་ཟེར་ན་ཁི་གེ་ཡིན་ན་ད་ངེས་པར་དུ་དགོས་ནོ་ཆི་ཟེར་ན་ཁི་གེ་རིགས་འདྲ་སྔ་མ་དགོས་ནི། དཔེ་འཇོག་རྒྱུ་ན་ཁ་རྩང་སློབ་སྦྱོང་བཏང་ཟིག་དེ་རིང་གི་ཁ་རྩང་སློབ་སྦྱོང་བཏང་གི་འབྲས་བུ་ཇི་ལྟ་བ་བཞིན་དུ་སློབ་མ་ངོ་སྤྲོད་ཀྱི་བཟོ་དགོས་ནོ་འདི་ཆི་ཟེར་ན་ཁ་རྩང་གི་ཤེས་པ་རྒྱུན་དུ་ད་གཟོད་དེ་རིང་ཡོད་དང་གི་ད་ཁ་རྩང་གི་ཆི་ཟིག་བཤད་ན། སློབ་མ་གི་ཆི་ཟིག་ཡར་ར་དྲིས་ན་ད་རྒྱུ་མེད་ལ་མར་བཤད་ཀྱི་བཟོ་ནོ་འདི་ཁ་རྩང་ཤེས་པ་དེ་དག་དེ་རྒྱུན་མཐུད་ཡོད་ནོ་དེའི་སྟབས་ཀྱིས་ད་བྱུང་ནི་རེད། དེ་གི་རང་གི་རིགས་འདྲ་སྔ་མ་ཆད་གི་ཤོད་དང་ཕྱི་མ་འདི་དག་གང་ནས་བྱུང་། གཟུགས་ཀྱི་སྟེང་ནས་བྱུང་དགོས་ན་གསར་བ་གསར་བ་བྱུང་དགོས་རྒྱུ་རེད། གསར་བ་བྱུང་དགོས་ན་དེ་མོ་ཟིག་བ་གི་གོ་དོན་དེ་མོ་ཟིག་ཡོད་ས་འགྱུར་མ། ཤེས་པ་གསར་བ་གི་ལོག་སོང་ནས་སྔ་མ་སྔ་མ་བག་ཆགས་རྩ་བ་ནས་མེད་སོང་ནི་རེད། མེད་སོང་ན་གསར་བ་ཟིག་གི་ཆི་ཟིག་བྱ་ལ་བ་གི་ཆོ་ཙིག་ར་བྱ་ས་འགྱུར་མ། དེའི་སྟབས་ཀྱིས་ད་དངོས་པོ་གང་དང་གང་ཟིག་ན་རང་གི་རིགས་འདྲ་སྔ་མ་དགོས་ནི་རེད། དེ་གི་ལྟ་བུ་ཡིན་ན་ཚན་རིག་གོང་དུ་འཕེལ་བའི་སྐབས་ར་ད་རྒྱུའི་ཚོགས་པ་དེ་ལ་ཞིབ་འཇུག་བྱས་ཏེ་དང་ཧ་ཚ་སྡེབ་བཀོད་ས་དེ་མོ་མང་ཡོད་ནི་རེད། སྤྱི་ཚོགས་གི་སྐྱེ་དངོས་རྩི་ཤིང་ནགས་ཚལ་ཡིན་ན་ཤོད་གི་ནང་གཅིག་ག་བ་གི་སེམས་ཅན་གི་འདུག་གི་ད་དཔེ་འཇོག་རྒྱུ་ན་བཟོ་ད་ང་བོད་ཁ་བ་ཅན་དུ་མཚོན་རྒྱུ་ན་ལུག་རྒྱུད་རྫོགས་གོ་ཁ་འདྲ་མོ་དང་ཧ་ཚ་ར་ག་གོ་ནོ་ཀ་ཆ་ཆ་འདྲེས་ནི་རེད་དེ། དཔེ་འཇོག་རྒྱུ་ན་ལུག་རྒྱུད་རྫོགས་བཏང་ན་གཅིག་གི་རྒྱུད་རྩ་བ་ནས་བཅད་བཏང་གཅིག་གི་རྒྱུད་ཞིག་འབུར་དུ་ཐོན་ནས་ཡོང་གི་ཅིག་ནོ་དེ་མོ་ཟིག་མ་རེད། གཉིས་ཀ་ཡི་གི་ཆ་འདྲེས་ནི་རེད། ཤུགས་ཆེ་ཆུང་བ་དེ་སོང་ནི་རེད། ཤུགས་ཆེ་ཆུང་གི་དེ་གི་ད་རྒྱུ་ཚོགས་གང་དུ་གོ་ཧྲ་གི་ད་ཧ་ཚ་སྡེབ་པ་ལས་ད་འབྲས་བུ་དེ་ཇེ་བཟང་དང་དང་ནམ་ད་གཅིག་གི་རྒྱུད་དུ་གོ་ད་རྩ་མེད་གི་དང་གཅིག་གི་རྒྱུད་དུ་གོ་ད་རྩ་བ་ནས་བ་གི་ཕྱིར་གོ་ནི་འབུར་དུ་ཐོན་ནས་ད་བ་གི་མངོན་དུ་གྱུར་ད་ནི་དེ་མོ་ཟིག་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བ་ལ་བརྟེན་ནས་ཕྱི་མ་བྱུང་དགོས་ནི་རེད། དེ་གི་འདིའི་གྲུབ་པ་ལེའུའི་སྐབས་འདི་ཐོབ་མི་ཐུག་སོ། ད་འུ་ཟོ་བོད་ཀྱི་རིག་གཞུང་ཡིན་ན་ད་རྣམ་པར་ཤེས་པ་ཟེར་གོ་ནོ་འདི་དག་འདི་རྩལ་དོ་ལས་ཤེས་ཡོད་ནི་རེད། དེ་མ་ཤེས་ན་ཆོག་ནི་མ་རེད། དེ་ཆི་ཟིག་རེད་ཟེར་ན་ད་ཁུ་ཁྲག་གཉིས་ཀ་ར་ཧར་དེ་རེད་སོང་ན་རྣམ་པར་ཤེས་པ་དེ་དག་དེ་བསྟན་དགོས་ནི། དེ་བསྟན་དགོས་ནི་རྒྱུ་མཚན་ཅི་ན་རྣམ་ཤེས་ཟེར་གོ་ནོ་དེ་དག་དེ་རླུང་ཟིག་ག་ཕྲ་བ་ཟིག་ག་བསྟན་ཡོད་ནི། རླུང་དེ་ཉིད་སྲོག་གི་རླུང་ཟེར་ནི་རེད། སྲོག་གི་རླུང་ཟེར་གོ་ནོ་རླུང་དེ་དག་དེ་ཁྱད་ཆོས་ལྔ་ལྡན་ཟིག་ནི། དེ་ཆི་ཟིག་ན་རླུང་གི་དེ་འོག་གི་ནང་གསེས་དབྱེ་སོང་ན་ས་རླུང་མེ་རླུང་ཆུ་རླུང་ནམ་མཁའི་རླུང་ལ་སོགས་པ་དེ་མོ་རླུང་གི་ནང་གསེས་ཀྱི་དབྱེ་བ་ལྔ་ཞིག་བཏང་ནི་རེད། ལྔ་ཞིག་བཏང་ན་རླུང་དེ་དག་དེ་ཤིན་ཏུ་ཕྲ་ཞིང་ཕྲ་བ་དེ་མོ་ཟིག་གི་ཡང་སྲོག་གི་རླུང་ཟེར་ན། སྲོག་གི་རླུང་དེ་དག་ཤེས་པ་གསལ་ཞིང་རིག་པ་དེ་དག་དེའི་རྟ་ལྟ་བུ་ཡང་ན་བཞོན་པ་ལྟ་བུ་དེ་མོ་གི་གྱུར་བོ་ཟེར་གོ་ནི་རེད། དེ་ཁུ་ཁྲག་གི་བར་ཞིག་སོང་ད་ཁུ་ཁྲག་དེ་ར་བྱ་བ་བྱས་ནས་ད་ཅི་སེ་བྱ་ཡི་དེ་ཕྱིར་ར་སྐྱེ་རོགས་ཁོ་ཁི་གེ་ཡར་གྲུབ་གི་ཞིག་དེ་ནས་སྐྱེ་བཏང་ངས་ད་མ་ཤི་ཚུན་ཆད་ཀྱི་བྱ་བ་དེ་དག་དེ་བྱེད་མཁན་པོ་གཙོ་བོ་སྲོག་གི་རླུང་དེ་དག་དེ་ཤེས་པ་དང་རྟེན་ཅིང་འབྲེལ་འབྱུང་བ་ནོ་དེ་དག་དེ་ཡིན་ན། དེའི་ནང་གི་ལྟ་བུ་ཁྱད་པར་དུ་ད་ཅི་ས་ཆུའི་རླུང་ཟེར་གོ་ནོ་དེ་དག་དེ་བད་ཀན་ཟེར་ནི་རེད། མེ་གི་རླུང་ཟེར་གོ་ནོ་དེ་དག་དེ་མཁྲིས་པ་ཟེར་ནི་རེད། དེའི་འཕྲོ་གི་ད་རླུང་གི་རླུང་ཟེར་གོ་ནོ་དེ་རླུང་ཟེར་ནི་རེད། ནམ་མཁའི་རླུང་གི་གོ་ཞེས་ནི་རེད། ད་རླུང་མཁྲིས་བད་ཀན་གསུམ་གི་ཡོང་ཁུངས་ར་ཁམས་དེ་ནས་ཡོང་གོ་ནི་དེ་ཡོང་ངས་ད་དེ་ཁུ་ཁྲག་གཉིས་ཀྱི་བར་ཞིག་གི་ད་དེའི་རིམ་པ་བཞིན་དུ་ད་ལུས་གྲུབ་སོང་ན། ད་ཨ་ཆི་ཉི་ང་ད་འུ་ཆོ་གསོ་རིག་གི་གཞུང་དེ་ནས་གྲུབ་པ་ལེའུ་ཟེར་གྱི་ད་རྩ་བ་དེ་དང་དེ་ལྟ་བུ་ཟེར། གཞན་གྱི་དེ་ཤེས་མ་ཤེས་ལ་ཕྲ་ཕུང་ཞེས་ཕྲ་ཕུང་གསུང་གི་ལ་ཀ་ཟིག་གསུང་། ད་དཀར་དམར་གཉིས་ཀ་དཀར་དམར་གཉིས་ཀ་ཟེར་ན་ད་ཕ་ཡི་ཁུ་བ་ར་མ་གི་ཟླ་མཚན་གཉིས་ཀ་དེ་གཉིས་ཀྱི་སྟེང་གི་ད་ལུས་གྲུབ་ཚུལ་དེ་མོ་བཤད་གོ་ནི་ཅི། ཕ་གི་ཁུ་བ་ཟེར་མ་གི་ཟླ་མཚན་བཤད་པ་ཙམ་ཟིག་གི་དེ་ཤོད་ནི་མ་ར་མི་ཤོད། ཤོར་ནི་རྒྱུ་མཚན་དེ་གཉིས་ཀ་བེམ་པོ་རེད། ཤེས་པ་མི་ལྡན་པ་ལ་བེམ་པོ་ཟེར་བཏང་ནི་རེད། དེས་ན་ཤེས་པ་ལྡན་ནི་ཟིག་ཡིན་བཏང་ན་མྱིང་ང་བེམ་པོ་ཟེར་ནི་མ། གསལ་ཞིང་རིག་པ་ཟེར་ནི་རེད། དེས་ན་གསལ་ཞིང་རིག་པ་དེ་དག་དེ་ཁི་གེ་རྐྱང་བ་ཟིག་མ་རེད། གསལ་ཞིང་རིག་པ་དེ་རླུང་གི་རྟ་བྱུང་གི། རླུང་དེ་གོ་རླུང་ཤིན་ཏུ་ཕྲ་བ་རེད། སྲོག་གི་རླུང་རེད། སྲོག་གི་རླུང་དེ་ཡིན་གི་འབྱུང་བ་ལྔ་གི་ཕྲ་ཞིང་ཕྲ་བའི་རླུང་ཁམས་དེ་མོ་ལྡན་ནི་དེ་མོ་ཟིག་རེད། དེ་ཡིན་བཏང་ན་འབྱུང་བ་ལྔ་ལྡན་གི་རླུང་དེ་དག་དེའི་ཁམས་ནས་རླུང་མཁྲིས་བད་ཀན་གསུམ་ཟིག་ད་མིང་གི་འདོགས་ཚུལ་གི་ལ་གི་ད་ལྟ་རེད། ད་ཁོ་ཚོ་གི་ན་མེ་རླུང་གི་ཆ་དེ་ད་ད་ཅི་གོང་ན་བཤད་གོ་ནོ་དེ། མཁྲིས་པ་ཟིག་བཏགས། ད་ས་ཆུ་རླུང་བ་བད་ཀན་ཟིག་བཏགས། རླུང་ང་ཡང་གི་རླུང་ཟིག་དེ་བཏགས་བཏང་། ད་ཡིན་རྒྱུ་ཆི་ཟིག་རེད་ན། ད་རྒྱུའི་སྐབས་ཀྱི་རླུང་དེ་འབྱུང་བ་ལས་བཤད་དང་། འབྲས་བུའི་སྐབས་ཀྱི་དེ་འབྱུང་བ་ལས་གྱུར་པ་ཟིག་དེ་བཤད་འདིར། དེས་ན་ད་དེ་ཚུན་ཆད་ཀྱི་དེ་ཁུ་ཁྲག་བར་ཞིག་གི་ནས་ད་འོང་གི་ལུས་གྲུབ། ད་དེ་རོ་གི་རྩ་བའི་ཁམས་ལ་སོགས་པ། ད་ནང་གི་དོན་ལྔ་སྣོད་དྲུག་ལ་སོགས་པ། ད་ཟུངས་བདུན་དྲི་མ་གསུམ་ལ་སོགས་པ་རིམ་པ་བཞིན་དུ་གྲུབ་ནོ་ཐམས་ཅད་པོ་བྱེད་པ་པོ་གཙོ་བོ་གང་ཡིན་ཟེར་ན་རླུང་མཁྲིས་བད་ཀན་གསུམ་རེད་ཟེར་དེ་བཤད་བཏང་འདིར། དེ་གི་ད་བོད་ཀྱི་གསོ་རིག་གི་གཞུང་གིས་གྲུབ་པ་ལུས་བྱེད་གོ་ཚ་དོ། འབྱུང་བ་རག་ལས་བྱེད་གོ་ནོ། འབྱུང་བ་ར་གཞན་ཟིག་ཟེར་ནི་མ་ཤེས། སོ་ན་འཇིག་རྟེན་གི་རིག་ནོ་དཔེ་འཇོག་རྒྱུ་ན་དབྱིབས་ཁ་དོག་ཅན་པོ་ས་དག་ག་སྟེ་དེ་དང་ས་དེ་དག་ད་བཞུར་གོ་ནོ་གི་ཆུ་ར་བར་སྣང་ན་གཡོ་གོ་ནོ་གི་རླུང་དེ་ཙམ་ཟིག་ངས་རྩ་བ་ནས་བཟུང་མ། འདིའི་སྐབས་ཀྱི་གསོ་རིག་གི་གཞུང་ནས་འབྱུང་བ་ངོས་འཛིན་རྒྱུ་དེ་གཙོ་བོ་ཆི་ཟེར་ན་མཚན་ཉིད་ལ་ངོས་བཟུང་དང་། མཚན་ཉིད་ཆི་ཟེར་ན་ད་ས་སྲ་མཁྲེགས་རེད། སྲ་མཁྲེགས་ཙམ་ཟིག་ངོས་བཟུང་ནི་རེད། བརླན་གཤེར་ཙམ་ཟིག་ཆུ་ཟིག་བཏགས་ནི་རེད། ཡང་ཡོད་ཙམ་ཟིག་ད་རླུང་ཟིག་བཏགས་ནི་རེད། དེའི་ཁྲོད་ཀྱི་ད་ཚ་ཞིང་བསྲེགས་པ་ལས་གྱུར་པ་ཟིག་ད་ལུས་ཀྱི་དྲོད་རེད། དེ་དག་དེ་མཁྲིས་པ་ཟིག་དེ་བཏགས་ནི་རེད། རླུང་མཁྲིས་བད་ཀན་ཟེར་གོ་ནོ་དེ་དག་དེའི་ཁུ་གི་རྒྱུ་བསམ་བློ་བཏང་བཏང་ན་འབྱུང་བ་ཟེར་ནི་རེད། འབྱུང་བ་ཟེར་ན་ཆི་ཟེར་ན་ད་རེག་བྱར་གྱུར་པ་ཟེར་ནི་རེད། རྒྱུ་འབྱུང་བཞིའི་རེག་བྱ། འབྱུང་བ་བཞི་གི་རེག་བྱ་ཙམ་ཟིག་ད་ལུས་གྲུབ་བྱེད་ཀྱི་རྩ་བ་ལོག་ད་གི། སྐྱེ་འགྲོ་སེམས་ཅན་ཀུན་གྱི་ལུས་དེ་དག་ད་འབྱུང་བ་ཚུལ་གོ་ནི་འབྱུང་བའི་བདག་ཉིད་ལས་བ་གི་འདུས་མེད་གི་ཟེར། ཐམས་ཅད་ཐམས་ཅད་འབྱུང་བ་ལས་གྱུར་པ་རེད་ཟེར་གྱི་པོ་རྒྱུ་མཚན་རྩ་བ་ཐུག་ཐུག་སོང་འགྲོ་མོ་དེ་མོ་ཟིག་ནི། དེས་ན་ད་ལུས་བྱེད་གོ་དུས་ས་གཙོ་བོ་ད་མཐའ་དག་བཤད་ན་འདི་ནས་མང་འཇོག་གི་ར། མདོར་བསྡུས་ནས་བཤད་ན་རྒྱུའི་སྐབས་དེ་དེང་སང་ཚན་རིག་པ་ཟེར་གོ་ནོ་ད་ཕྱི་གླིང་བ་གི་བཤད་པ་དང་ཐུག་མི་ཐུག་སོ་གཙོ་བོ་ཙི་གི་ཟིག་རྣམ་གྲངས་འགྲོ་མང་ནི། ད་གཙོ་བོ་ད་ཆི་ཟེར་ན་ཁུ་ཁྲག་སེམས་གསུམ་གི་ནང་གི་ད་སེམས་ཟེར་གོ་ནོ་འདི་ལྷག་སོང་ནི་རེད། ཁུ་ཁྲག་གཉིས་ཀ་དག་གོ་གི་འདྲ་འདྲ་ཡིན་དང་ལས་ལྷག་སོང་ནོ་འདི་དག་འདི་ཁྱད་ཆོས་ཀྱི་འགྱོ་གི་ན་ད་དཔེ་འཇོག་རྒྱུ་ན་ཆི་ཟེར་གོ་ནོ་ཁྱད་ཆོས་ཀྱི་མ་སོང་བ་ད། རིག་གཞུང་དེ་དག་ད་རྨོངས་དད་ཅན་གྱི་རང་བཞིན་གྱི་སོང་དོར་དགོས་གི། དེ་དག་ད་ད་ལྟ་ཞིབ་འཇུག་འཛམ་བུ་གླིང་ན་ཡོད་གོ་ནི་ད་ལྟ་བོད་རང་གི་གསོ་རིག་ག་སློབ་སྦྱོང་ནི་ཚང་མ་གི་ད་ལྟ་བོད་གི་ཞིབ་འཇུག་གི་ཁ་ཕྱོགས་གཙོ་བོ་དེ་ཡིན་ནི་རེད། དེ་གི་རང་གི་ཁ་ཕྱོགས་བཤད་དགོས་ན་དེ་བྱེད་ཐབས་གཙོ་བོ་ཆི་ཟིག་ན་ད་རྒྱུ་འབྲས་ཀྱི་རང་བཞིན་དེ་དག་དེ་རྨོངས་ཉན་ནི་མ་རེད། རྒྱུ་འབྲས་དེ་དག་དེའི་གནས་ཚུལ་དེ་དག་དེ་རང་གི་བློ་ཁོག་ལ་འགྱུར་དེ་གལ་ཆེ་ནི་རེད། འོ་རྒྱུ་འབྲས་ཟེར་གོ་ནོ་ཆི་ཟིག་ཡིན་ཟེར་ན་ད་ད་ཅིག་དེ་རེད། ཅི་རུ་ད་རྒྱུ་ཚོགས་ཚང་ཞིང་གེགས་མེད་ན་འོ་ད་འབྲས་བུ་ཕྱི་མ་ཕྱི་མ་སྐྱེ་གི་འདུག་དེ་ག་གི་མངོན་སུམ་ཡིན། རྒྱུ་ཚོགས་ཚང་སོང་ན་རྒྱུ་ཚོགས་ཚང་ཞིང་གེགས་མེད་པའི་རྟགས་ཀྱིས་ཕྱི་མཐའ་ཐུག་མེད་གྲུབ་ཟེར་གོ་ནོ། འོ་ད་རྒྱུ་སྔ་མ་སྔ་མ་ཚོགས་པ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་སྐྱེ་བ་དེ་དངོས་པོའི་ཆོས་ཉིད་ཅིག་རེད། བཟོ་རིག་གི་གཞུང་གི་གསར་དུ་བྱེད་སྟངས་ཟེར་མ་རེད། ཚན་རིག་པས་དེ་བཀག་དང་ཆོག་ནི་ཟེར་མ་རེད། སྤྱི་ཚོགས་ཀྱི་འཇིག་རྟེན་གྱི་ཆོས་ཉིད་དེ་མོ་ཟེར། ད་བར་གྱི་ཚན་རིག་གི་ཚང་གི་ཐོན་རྫས་ཚོང་ནོ་འདི་ཚང་མ་ད་རྒྱུ་སྔ་མ་སྔ་མ་རྒྱུ་ཚོགས་སྔ་མ་སྔ་མ་སྔོན་དུ་སོང་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་ཁོའི་སྐྲུན་མཁན་པོ་ཁོ་གི་རེ་བ་ལྟར་དུ་བྱུང་གོ་ནོ་དེ་ཁོ་འདི་རྒྱུ་འབྲས་ཀྱི་རང་བཞིན་དེ་ཞིག་ཁྱད་དུ་འཕགས་པ་ཟིག་གིས་ཁས་སོང་ནོ་དེའི་སྟབས་ཀྱིས་བྱུང་ནི་རེད། དེ་རྒྱུ་འབྲས་ཀྱི་རང་བཞིན་བཤད་གོ་ནོ་དེ་ན་བ་གི་རྒྱུ་མེད་ལ་འབྲས་བུ་བྱུང་སྟངས་དེ་མོ་ཟིག་སྒྲུབ་ནི་ཟིག་གཅིག་ར་ཡོད་ནི་མ་རེད། དེ་མོ་ཡོད་ན་ཚོ་སྟོན་རྒྱུ་ཟིག་དགོས་ནི་རེད། དེ་མོ་ཡོད་ནི་མ་རེད། དེ་དག་དེ་གཅིག་རེད། དེའི་འཕྲོ་གི་ད་ཆི་ཟིག་རེད་ཟེར་ན་ད་ཤེས་པ་ཡིན་དགོས་ན་ར་དེ་རེད། ད་ཤེས་ཉིད་ཤེས་པའི་རྒྱུན་ལས་ནི་ཟེར་ནོ། ཤེས་པའི་ཤེས་པའི་རྒྱུན་ལས་ས་སོགས་བེམ་པོ་ལས་སྐྱེ་བ་ནམ་ཡང་ཡོད་པ་མ་ཡིན། ཤེས་ཡང་མཐར་ཐུག་མེད་གྲུབ་ཟེར་གྱི་པོ། ཤེས་ཉིད་ཤེས་པ་གི་རྒྱུན་ལས་སྐྱེ་བ་མ་གཏོགས་ས་སོགས་བེམ་པོ་ལ་སོགས་པ་ད་ས་རྡོ་རི་བྲག་སྤྱི་ཚོགས་ཀྱི་འབྱུང་བ་ལ་སོགས་པ་དེ་རེད། འོ་ད་དང་པོ་ཤེས་པ་ཟེར་ཟིག་མ་དེའི་ཁམས་ནས་ད་དེ་མོ་ཟིག་ཐོན་དང་ཟེར་གྱི་ཡོད་ཀྱི་ན་དེ་ན་མ་གི་ཤེས་པ་འགོ་ཚུགས་དང་ཤེས་པ་གི་རྒྱུ་སྔ་མ་སྔ་མ་བེམ་པོ་གི་སོང་ཕྱི་མ་ཕྱི་མ་གསལ་རིག་གི་འཇོག་དགོས་ནི་རེད། དེ་མོ་ཟིག་ཡོད་དགོས་ནི་རེད། དེ་མོ་ཟིག་སྔོན་དུས་བ་གི་བཟོ་བོ་ཁ་བ་ཅན་གི་དབང་དུ་གཏོང་རྒྱུ་ན་རིག་གཞུང་འདིར་སྐད་འཛིན་མཁན་གི་རིག་པ་བརྒྱ་ཕྲག་མང་བོ་ཞིབ་བསྡུར་ཡས་སོང་ནི་ད་དེ་མོ་གཅིག་ར་མ་རྙེད། དེ་གི་རང་གི་ད་ལྟ་ར་ཉན་ནི་མ་རེད། དེ་གི་རང་གི་ད་ཤེས་ཉིད་ཤེས་པའི་རྒྱུན་ཡིན་ནོ་མ་གཏོགས་ས་སོགས་བེམ་པོ་ལས་སྐྱེ་བ་ནམ་ཡང་ཡོད་པ་མ་ཡིན་ཟེར་ནས་དེ་གི་ཐག་བཅད་རྒྱུ་ནི། དེ་གི་རང་གི་མཐའ་གཅིག་ཏུ་བ་གི་ཤེས་པ་འདི་དག་འདི་ཡོད་ནི་མ་ཡིན། འདི་ཀླད་རྩ་ལས་བྱུང་ནི་རེད། ཀླད་པའི་ཁམས་ལས་བྱུང་ནི་ཟེར་གོ་ནོ་དེ་དག་དེ་ཀླད་པ་ལས་བྱུང་ནོ་ཆི་ཟེར་ན་དབང་རྩ་བྱུང་ནི་རེད། ངོ་མ་དབང་རྩ་དབང་རྩ་ལས་དབང་པོ་རྒྱས་ནི་རེད། དབང་པོ་ལ་རྣམ་ཤེས་རྟེན་ཅིང་འབྲེལ་འབྱུང་གི་ཚུལ་དུ་ཡོད་ནི་རེད། དབང་པོ་གི་མྱིང་བདག་རྐྱེན་ཟེར་ན་རྣམ་ཤེས་རང་གི་རྒྱུ་ཉེར་ལེན་གྱི་རྒྱུ་སྔ་མ་རྣམ་ཤེས་སྔ་མ་རེད། དབང་པོ་དེ་རྟེན་ཅིང་འབྲེལ་འབྱུང་གི་ཚུལ། དབང་པོ་དེ་གང་རག་ལས་ཡོད་གི། དབང་རྩ་རག་དབང་རྩ་གང་རག་ལས་ཡོད་གི། ཀླད་པ་རག་ལས་ཡོད་གི། དེ་རེད། དེས་ན་ད་ཀླད་པ་མེད་ན་ཁི་གི་རྟེན་མེད་སོང་ནི། རྟེན་མེད་སོང་ན་ཤེས་པ་སྐྱེ་ཁ་ཉན་ནི་མ་རེད། དེ་གི་ད་མཐའ་གཅིག་ཏུ་ཀླད་པ་ཁི་གི་གྲོགས་སུ་མ་དགོས་ནི་མ་རེད། དགོས་ནི་མིན་ཚེ་ད་གལ་ཆེན་ནང་གི་དོན་ཆེན་ཅིག་རེད། རི་བྲ་བོ་ཤེས་པ་ཁི་གི་རྒྱུ་ཡིན་ནི་མ་རེད། ཁི་གི་རྒྱུ་ཤེས་པ་ཁི་གི་གསལ་ཞིང་རིག་པ་ཡིན་ནི། ཀླད་པ་བེམ་པོ་ཡིན་ནི། དེ་གི་ད་འདི་འབུར་དུ་དོད་ལས་བཤད་དགོས་ནི་རེད། དེས་ན་གྲུབ་པ་ལུས་སྐབས་དེ་མི་གཅིག་སོ་གི་ཁྱད་ཆོས་གསུམ་དུ་ནས་བཤད་བཏང་ནི། དེ་གི་ད་གསོ་བྱ་ལུས་ཟེར་གོ་ནོ་དེ་མོ་ཟིག་རེད། དེ་ལས་བྱུང་གི་ནད་ཟེར་གོ་ད་ཚོ་ད་འོ་ད་དང་པོ་ལུས་གྲུབ་པའི་ཐ་ཚོ་ཆི་ཟིག་རེད་ཟེར་ན་ད་རླུང་མཁྲིས་བད་ཀན་གསུམ་གྱི་བདག་ཉིད་ཀྱིས་གྲུབ་ཟིག་ད་གོང་ནས་བཤད་ནོ་ལྟར་རླུང་མཁྲིས་བད་ཀན་གསུམ་པོ་ད་ད་ཅིག་འབྱུང་བ་གི་ཁམས་དེ་མིང་གི་ཧ་ར་རླུང་མཁྲིས་བད་ཀན་གསུམ་ཟིག་བཏགས་བཏང་ནོ་ཆ་དེར་མོ། ས་ཆུ་ལ་བད་ཀན་བཏགས་ནི་རེད། མེ་ལ་མཁྲིས་པ་ཟིག་བཏགས་ནི་རེད། རླུང་རླུང་ཟིག་བཏགས་ནི་རེད། རླུང་མཁྲིས་བད་ཀན་གསུམ་ཟེར་གོ་ནོ་དེ་དག་དེ་ཡིན་ནི་རེད། དེ་དག་དེ་ཁུ་ཁྲག་གི་བར་ཞིག་གིས་ད་རིམ་པ་བཞིན་དུ་ལུས་གྲུབ་སོང་ནི། ལུས་གྲུབ་སོང་ན་ད་ལུས་དེ་དག་དེ་ད་རིམ་པ་བཞིན་དུ་གྲུབ་པའི་ཞ་ཡི་སོ་སོ་སྐྱེས་ནས། དེ་ནས་ད་རང་གི་ཟེར་གོ་ནོ་རྒས་ནས་ལོ་70 80འི་བར་དུ་གནས་བཞིན་པའི་སྐབས་དེ་དག་དེ་ཡང་། གཟུགས་ཀྱི་ཆེ་ཆུང་ར་ཞ་ཡི་ཟིག་ཡིན་ན་ཡར་ལག་ཆགས་རྒྱུ་གི་ཁྱད་པར། དེའི་འཕྲོ་གི་ད་ཁུ་གི་བཟའ་བ་དང་བཅའ་བ་དང་བཏུང་བ་གི་རང་བཞིན་དེ་དག་དེ་ཁུ་གི་ཆི་ཟིག་ལོངས་སྤྱད་ན་ར་འགྱུར་བ་སྐྱེ་སྤྱད་པོ་གཙོ་བོ། ད་མྱིང་ང་རླུང་མཁྲིས་བད་ཀན་གསུམ་ཟིག་དེ་ཐོག་ནས། དེས་ན་ད་གཙོ་བོ་རླུང་མཁྲིས་བད་ཀན་གསུམ་དེ་ཡིན་དགོས་སྤྱད་པོ་རྒྱུ་མཚན་ཅི་རེད། རླུང་མཁྲིས་བད་ཀན་གསུམ་དེ་མེད་ས་ན་ཟ་མ་ཟོས་ས་ར་འགྱོ་ནི་མ་རེད། གལ་ཏེ་ཟོས་བཏང་ན་ཁོས་འགྱུར་བ་སྐྱེ་ས་ར་འགྱོ་ནི་མ་རེད། འགྱུར་བ་སྐྱེ་ས་མ་སོང་ནོ་ཕན་ཆད་གི་ལུས་ཟེར་གོ་ནི་འདུག་གོ་ནི་ཡར་འཕེལ་ས་ར་འགྱོ་ནི་མ་རེད། རྒུད་ས་ར་འགྱོ་ནི་མ་རེད། ལུས་འཕེལ་དགོས་ན་རྒུད་དགོས་ན། ཁྱད་པར་དུ་བ་གི་ནད་སྟོབས་ཆེན་བྱུང་གློ་བུར་དུ་ཤི་དགོས་ན་ཆེ་གི། ཐམས་ཅད་ཐམས་ཅད་པོ་བྱ་བ་བྱེད་པ་པོ་གཙོ་བོ་གང་རེད་ཟེར་ན་ད་རླུང་མཁྲིས་བད་ཀན་གསུམ་ཟེར་གོ་ནོ་འདི་དག་འདི་རེད་ཟེར་ནས། ད་བོད་ཀྱི་གསོ་རིག་གི་གཞུང་ན་ད་ས་ར་ག་རེ་བཤད་གོ་ནི། ད་དེང་སང་ཕྱི་གླིང་བ་དང་ཧ་ར་ཚ་ར་བགྲོ་གླེང་ངེ་སོང་ན། བསམ་བློ་གཏོང་ཕྱོགས་གཅིག་ནི་མ་རེད། ཁུ་ཚོ་ཁུ་ཚོའི་གཞུང་ལུགས་ཟེར་ན་ཡང་ཕྲ་ཕུང་གི་རང་བཞིན་དུ་བརྩིས་ནས་ཡ་ར་གྲུབ་ཆ་ཟིག་ཐུག་གི་ཟེར་གོ་ནི་རེད། ཕྱི་ལུས་འདི་དག་འདི་གི་གཉིས་ཀྱི་སྟེང་དང་དབྱེ་སྒོ་གཉིས་ཤིག་གྱུར་ནི་ཟིག་ཆི་ཟེར་ན། ད་རླུང་མཁྲིས་བད་ཀན་གསུམ་ཤ་རྩ་ལངས་ས་འགྱུར་གྱི་ན་ཤ་རྩ་ལངས་དང་། དེ་གི་ཟུངས་བདུན་དྲི་མ་གསུམ་ཟེར་ནས། ད་ཟུངས་བདུན་ཟེར་ན་མ་ཟེར་ན་ལུས་འདིའི་ཆ་བདུན་གི་སྟེང་དང་། བདུན་པོ་ཆི་གི་ཟེར་ན་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་བདུན་གི་སྟེང་། དེ་ལ་ཀ་ད་མདངས་ཟེར་བརྒྱད་གི་བཞག་བཏང་ན། བརྒྱད་པོ་འདི་དག་ནི་ཡང་གནོད་བྱ་གཟུགས་ཟེར། འདི་ད་གང་ནས་བྱུང་ནི་ཟེར་ན། ཡིན་རྒྱུ་ཁུ་གི་ས་བོན་ཉེར་ལེན་གི་རྒྱུ་དང་པོ་ཁུ་ཁྲག་ལས་བྱུང་ནི་རེད། དེའི་འཕྲོ་གི་ད་འདི་དག་འདིའི་བདུན་པོ་ད་མདངས་གི་ནི་བརྒྱད་པོ་འདིའི་རང་བཞིན་ན་ད་རླུང་མཁྲིས་བད་ཀན་གསུམ་ཞུགས་ད་ནི། ཞུགས་ད་ནོ་དེའི་གནས་སྐབས་དེ་ད་རླུང་མཁྲིས་བད་ཀན་གསུམ་གི་བྱ་བ་བྱས་ནས། ད་ཞ་ཡི་ན་མ་གི་ད་ན་སོ་རྒས་བར་དུ་ད་དཔེ་འཇོག་རྒྱུ་ན་ལུས་ཀྱི་འགྱུར་བ་སྐྱེ་སྤྱད་པོ་གཙོ་བོ། བྱེད་པ་པོ་གཙོ་བོ་རླུང་མཁྲིས་བད་ཀན་གསུམ་རེད། འོ་ཅི་ཞིག་ན་ཤི་རིའི་ཐ་ཚོ་རླུང་མཁྲིས་བད་ཀན་གསུམ་རིམ་པ་བཞིན་དུ་ཡལ་སོང་ནི། ལ་ཀ་ནས་ཡལ་སོང་ན་ད་ལྷག་མ་ན་ལུས་ད་ནོ་མྱིང་ང་ད་བེམ་པོ་རེད། ད་ཅི་ཡང་གི་ཁར་ཁེ་ཤེ་ན་ཡང་ང་རོ་ཟིག་དག་ག། དེས་ན་ད་ཨ་ཚོ་ད་བྱེད་པ་པོ་གཙོ་བོ་རླུང་མཁྲིས་བད་ཀན་གསུམ་ཡིན་ནོ་དེའི་གདན་དཔང་ད་གཙོ་བོ་གང་ནས་འཇོག་གོ་ནི་ཟེར་ན། མྱི་ཤི་རིའི་ཐ་ཚོ་དང་པོ་དབུགས་ཆད་ནི་རེད། རིམ་པ་བཞིན་དུ་དྲོད་བསྡུས་ནི་རེད། དེ་ནས་རིམ་པ་བཞིན་དུ་རོ་བསྲེགས་པ་ལ་སོགས་པ་མེད་པར་བཏང་བཏང་ཐ་ཚོ་བད་ཀན་འཇིག་སོང་ནི་རེད། རླུང་མཁྲིས་བད་ཀན་གསུམ་དེ་རིགས་ཡལ་སོང་ནི་རེད། ད་ཤི་སོང་ཟིན། ད་ཤི་ན་ད་བེམ་པོ་ཟིག་ཐུག་བྱེད་ནི། དེས་ན་ད་མ་ཤི་ཚུན་ཆད་ལ་ད་ཆི་ཟིག་ཟེར་ན། ད་མ་ཤི་ཚུན་ཆད་དུ་སྐབས་དེ་ད་རླུང་མཁྲིས་བད་ཀན་གསུམ་གྱི་བདག་ཉིད་འདི་མེད་ས་གཅིག་ར་བ་ནི་མ་རེད། དེས་ན་ད་བོད་ཀྱི་གསོ་རིག་གི་གཞུང་གི་ཁྱད་ཆོས་གཙོ་བོ་འབུར་དུ་བཏོན་ནས་བཤད་གོ་ནོ་གཙོ་བོ་གང་ཟེར་ན། ལུས་འདི་ཕྲ་ཕུང་ཟིག་དེ་ག་ཞིབ་འཇུག་མེད་ལ་རེད། དེ་ན་ལུས་འདི་དབྱེ་བ་གཉིས་ཕྱེ་ནས། གཅིག་ཡིན་ན་ད་གནོད་བྱ་ཟུངས་ཀྱི་རང་བཞིན་ཟེར། གཅིག་ཡིན་ན་ད་གནོད་བྱེད་ཉེ་བའི་རང་བཞིན་ཟེར། གནོད་བྱེད་ཉེ་བ་ཟེར་གོ་ནོ་ད་རླུང་མཁྲིས་བད་ཀན་གསུམ་འདི་འཇོག་གོ་ནི། དེ་ཉེ་བ་ཟེར་ད་འབྲས་བུའི་མིང་གི་སྟེང་དུ། ཉེ་བ་ཟེར་གོ་ནོ་ཆི་ཟེར་ན། ཁི་གེ་འཁྲུག་བཏང་ན་ད་སྲོག་གི་ཉེན་ཁ་ཡོད་གི། མཐར་ཐུག་ཁི་གེ་སྲོག་ནས་གཏོང་གི་ཞིག་གཏོང་གི། དེ་ཁེ་ཉེས་ཅན་ཟིག་རེད་ཟེར། ད་མ་འོངས་ན་འོ་ད་ཁི་གེ་འབྲས་བུའི་ཆ་དེ་དག་རྒྱས་དག་ཁྱེར་སོང་། ད་རླུང་མཁྲིས་བད་ཀན་གསུམ་གི་མྱིང་ང་ཉེ་བ་ཟེར་ཁེ་དག་གཏོང་ན། ཡིན་རྒྱུ་ལུས་གྲུབ་ཀུན་ཐ་ཚོ་མྱིང་ང་རླུང་མཁྲིས་བད་ཀན་གསུམ་ཟེར་ནི། འོ་ལེ་ཁི་གེ་ཡིན་གི་ཡིན་གི་གཅིག་ཤི་གཅིག་གི་སོང་གི་མཐར་ཐུག་བ་གི་སྲོག་འདོར་དུས་ཐ་ཚོ་ཁི་གེ་མྱིང་ང་ཉེ་བ་ཟེར་ཁེ་དག་ནི། དེས་ན་ད་ལུས་འདི་ད་གནོད་བྱ་ཟིག་གནོད་བྱེད་ཟིག་ཁྱད་པར་གཉིས་ཀ་རེ་བཤད་གོ་ནོ་འདུག་གི། འདི་བོད་སྨན་གི་གཞུང་གི་ཁྱད་ཆོས་རེད། གཞན་ལུགས་ཀྱི་དེ་ག་བཤད་གི་མེད་གི། རླུང་མཁྲིས་བད་ཀན་གསུམ་གི་བདག་ཉིད་ཀྱི་ལུས་འདི་དག་འདི་དུམ་བུ་དུམ་བུ་ཡིན་ནི། ཁོ་ཁོ་ཡིན་ནི། ཡོད་ཀ་དང་ཕྲ་ཕུང་གི་རང་བཞིན་དང་། ཕྲ་ཕུང་རེ་རེ་གི་ནུས་པ་སྔོག་འདོན་ཡིན་དེ་ག་བཤད་ལས་སོང་ན། ཕྲ་ཕུང་རེ་རེ་ནུས་པ་ཟིག་ཡོད་དགོས་ནི། ད་དཔེ་འཇོག་རྒྱུ་ན་གཅིག་གི་རྩོད་པ་ཡིན་གྱི་ན། འོ་ཕྲ་ཕུང་དེ་དག་དེ་ངས་བཤད་གོ་ནོ་རླུང་མཁྲིས་བད་ཀན་གསུམ་མེད་ནོ་གི་ཕྲ་ཕུང་ར། རླུང་མཁྲིས་བད་ཀན་གསུམ་གི་རང་བཞིན་དེ་དག་ཁྱབ་བསྡད་ནོ་གི་གནས་སྐབས་ཀྱི་ཕྲ་ཕུང་གཅིག་ག་མི་གཅིག་ཟེར་ན་མི་གཅིག་ཟེར་རྒྱུ་ཁོ་ཐག་ནི། གཅིག་ན་གཅིག་ནི་གསོན་པོ་གི་ཕྲ་ཕུང་ར། གཅིག་ན་མཚོན་རྒྱུ་ན་རླུང་མཁྲིས་བད་ཀན་གསུམ་མེད་གི་ཞིག་ག་གཏོང་ན་རོ་ར་ཁྱད་པར་མེད་གི། རོ་གི་ཕྲ་ཕུང་རེད། དེ་གཉིས་ཀ་བསྡུར་ས་ཟིག་འགྱོ་ནི། བསྡུར་ས་མི་འགྱོ་གི། མི་འགྱོ་ན་ད་ཅི་བྱེད་གོ་ནོ་འདི་དག་འདི་ཁྱབ་རྒྱ་ཆེ་གི། ས་བཅད་བཞག་ནོ་འདི་དག་འདི་སྒྲོམ་ཆེ་གི། ཕྱི་གླིང་བ་དང་ད་གཟོད་བ་གི་སྐད་རིགས་གཅིག་གྱིས་ན་གཅིག་གི་སློབ་སྦྱོང་ནི་ཧ་ར་ཙ་ར་བགྲོ་གླེང་ན་ཡིན་ས་འགྱོ་གི་ཟེར་ན། ནང་བ་རང་གི་ཚོད་དེ་ཉམས་མྱོང་ར་ཡོད། བོད་སྨན་གི་བ་གི་རྩ་བ་ཆི་ན་རླུང་མཁྲིས་བད་ཀན་གསུམ་ཟེར་ན། མི་རིགས་ལ་ལ་ར་སྐད་རིགས་ལ་ལ་གི་སྟེང་གི་ཆི་ཟེར་གི་ཟེར་ན། ད་བོད་སྨན་གི་བ་གི་ནད་དེ་རྩ་གི་ཟིན། རླུང་མཁྲིས་བད་ཀན་གསུམ་འདམ་ཡིན་ན་ད་ནད་དེ་ནད་རྩ་གི་ཟིན། དེང་སང་ད་ནད་ཁྲི་ཚོ་གཉིས་གི་ཡན་ཆད་ལ་ངོས་བཟུང་ཡོད་གི་ཟེར། དེ་གི་བཤད་གི། དེ་གི་ཧ་མ་གོ་ནི། ད་བ་རིམ་པ་བཞིན་དུ་སློབ་སྦྱོང་གི། རླུང་མཁྲིས་བད་ཀན་གསུམ་གོ་འདི་རྩ་བ་གསུམ་ཟེར་གོ་ནི་རེད། དེ་ནས་བ་གི་རླུང་མཁྲིས་བད་ཀན་གསུམ་པོ་ཁི་གི་འཇོག་བྱེད་གི་ཁྱད་ཆོས་མི་འདྲ་བ་ཟིག་གི་ད་མཚན་ཉིད་20་ཟེར་ཟིག་གོ་ནི། དེ་གི་རང་བཞིན་དེ་གཅིག་དང་། དེའི་སྐོར་གི་ནང་གསེས་གི་རིགས་གི། དེའི་ཁྲོད་ནས་སྤྱི་གཙུག་ནས་རྐང་མཐིལ་བར་དུ་དབྱེ་བ་འབྱེད་རྒྱུ་ན་སྟོང་ཕྲག་མང་བོ་ཞིག་ཆོག་ནི་རེད། ཁྱོད་བོད་སྨན་གི་གནད་བཟུང་ནོ་ང་ནི་རེད། དང་པོ་གི་བསྡུས་ནས་ཡོང་སོང་ན་རླུང་མཁྲིས་བད་ཀན་གསུམ། རྒྱས་པ་ཡིན་ན་404། ཤིན་ཏུ་རྒྱས་པ་ཡིན་ན་དཔག་ཏུ་མེད་པ་ཟིག་ཐེ་བ་གི་ཟེར་གོ་ནི། དེ་གི་གྲངས་གི་བ་གི་ངེས་ཅན་ཟིག་ཁེ་ར་བསྡམ་ནི་མ་རེད། དབྱེ་བ་རང་གི་བློ་གི་བ་གི་ཆི་ཟེར་གོ་ནི་དངོས་པོའི་གནས་ལུགས་དང་མཐུན་པའི་སྒོ་ནས་དབྱེ་བ་འབྱེད་ཐུབ་ན། འོ་ད་དེ་མོ་བཤད་རྒྱུ་མང་ང་ཡོད་གི་ར། བསྡུས་ནས་སོང་ན་རླུང་མཁྲིས་བད་ཀན་གསུམ་མ་བསྡུ་ཐུབ། དེའི་ནང་གི་ར་ཚུར་ར་བསྡུས་སོང་ན་ཚ་གྲང་གཉིས་ཀ་བསྡུས་བཞག་བཏང་ནས། ཚ་གྲང་ཟེར་ར་ཚོ་མཁྲིས་པ་གི་མྱིང་ང་ཚ་བ་དག་དང་། བད་ཀན་གི་མྱིང་ང་གྲང་བ་དག་དང་ནི། འོ་རླུང་ཁི་གཉིས་ཀ་ཡིག་དྲུག་རེད། ཚ་བ་ཤས་ཆེ་རེད་ཚོ་ཚ་བ་གི་ཁ་རྒྱུག་རྒྱུ་རེད། གྲང་བ་ཤས་ཆེ་རེད་ཚོ་གྲང་བ་གི་ཁ་རྒྱུག་རྒྱུ་རེད། དེ་ཁེ་ད་ཁི་གི་དབྱེ་བ་གཉིས་འབྱེད་རྒྱུ་ནི། དེ་གི་དབང་གིས་ད་ཚུར་ར་བསྡུས་ན་ཚ་གྲང་གཉིས་ཀྱི་ལ་ཀ་བསྡུས་རྒྱུ་ནི་རེད། ཧ་ར་རྒྱས་པ་ཡིན་ན་དཔག་ཏུ་མེད་པ་ཡིན་གསུང་གོ་ནི་རེད། དེ་བུད་མེད་གི་ཁྱད་ཆོས་རེད། གཙོ་བོ་ཁྱད་ཆོས་དེ་ཐུག་བཤད་དགོས་ནི། དེ་ན་ཨ་ན་ཡོངས་གྲགས་ལྟར་ན་400་རྩ་བཤད་དགོས། དེ་ལོ་འབྲིང་ཟིག་གི་དབང་དུ་བཏང་ཡིན་ད་ཁི་གི་ནང་གསེས་གི་དབྱེ་བ་བཀར་དུས་ཚོད་ད་ངོ་བོའི་དབང་དུ་བཏང་། གནས་པའི་དབང་དུ་བཏང་། ད་ཁི་གི་རིགས་གི་དབང་དུ་བཏང་། ད་དེ་གི་དེ་མོ་མི་འདྲ་བ་བཞི་གི་སྒོ་ནས་དབྱེ་བ་སོང་། ད་ཁི་གི་གཙོ་བོ་ལོ་འབྲིང་ཟིག་གི་དབང་དུ་བཏང་ད་404་ཟེར་ན་ད་དེ་བདེ་མོ་ཟིག་ཡིན། དེ་ལས་མ་འཕྲོས་ནས་ན་ཙིག་ཡོད་ས་འགྱོ་ནི་མ་རེད། 404་ཟེར་ན་བདེ་མོ་ཟིག་དེ་གི་གསོ་རིག་གི་གཞུང་གི་གསལ་ཁ་དོ་ལས་བཤད་རྒྱུ་404་བོ་དེ་དག་དེ་རྩེ་དོ་ལས་བཤད་ནི་ཟིག་རེད། དེ་རེད། ད་རྣམ་པའི་སྒོ་ནས་དབྱེ་ན་ཤུལ་དུ་མེད་པ་ཡིན་ཟེར་མཁན་པོ་ཡང་བོད་གི་རྒྱུད་བཞི་གི་ཁི་གི་རྩ་བའི་དམ་བཅའ་རེད། རྣམ་པའི་དབྱེ་ན་ཤུལ་དུ་མེད་དགོས་ནི་རྒྱུ་མཚན་ཆི་རེད། ཁི་གི་རྒྱུད་ཚོགས་ད་མང་ང་ཟིག་ཡོད་གི་ཟེར། ནད་བྱུང་གོ་ནི་ར་ད་རྒྱུད་ཚོགས་པ་གཅིག་མ་རེད། རྒྱུད་གཅིག་གི་ནད་ཅིག་བྱུང་གི་ཟིག་དང་དེ་མོ་མ་རེད། རྒྱུད་ཚོགས་པ་མང་ང་ཟིག་ཡོད་ནོ་ར་རྐྱེན་གྱི་ཚོགས་པ་མང་ང་ཟིག་ཡོད་ནོ་ལྟ་གོ་ད། འོ་ད་དེ་མོ་དབྱེ་བ་མང་ང་ཡོད་གི་ཟེར་གྱི་པོ་དེ་རེད། དེས་ན་ད་ངས་བཤད་གོ་ནོ་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན། ད་ལུས་ཟེར་གོ་ནོ་འདི་ཁོ་འདི་གཙོ་བོ་ཁི་གི་ལྷན་སྐྱེས་སུ་ཨ་གི་ཨ་མའི་མངལ་ནས་ཚུར་ཁི་གི་སྐྱེ་རིས་ཐ་ཚོ་ན་མ་གི་རླུང་མཁྲིས་བད་ཀན་གསུམ་གི་བདག་ཉིད་ཅན་ཟིག་ནོ་འདིས་ད་ཆི་སྟོན་གོ་ནོ་ཟེར་ན། ད་འདིའི་ཐོག་ནད་ཅིག་བྱུང་ཆོག་ཆོག་ཟིག་ནོ། ནད་ཅིག་བྱུང་རུང་རུང་ཟིག་ནོ། དེ་དག་དེ་འདི་སྦྱང་ནི་རིགས་གི་དེ་ཤེས་དགོས་ནི་རེད། ད་དེ་མིན་ད་འདི་ཕྱི་གླིང་བའི་ལུགས་ཡིན་གྱི་ན་ནད་ཡིན་ན་ཕྱི་ཚོ་གི་ད་དུག་འབུ་ཟེར་གོ་ནོ་ར་དུག་གི་རང་བཞིན་དེ་དག་དེ་ལུས་གི་བ་སྤུའི་བུ་ག་ར་དབང་པོ་སྒོ་གི་ལ་སོགས་པ་རྒྱུ་ལས་སོང་ན་ད་ནད་དེ་དེ་དག་དེ་ཕྱིར་ར་བླངས་བཏང་ཚར་དུས་ནད་མེད་དུ་ཟེར་གྱི་རེད། ཨ་ཅི་དུ་ཟེར་གྱི་མ་རེད། ནད་གི་རྒྱུ་ཁ་ཚང་སེ་ཡོད་ཡོད་གོ་ནོ་རྒྱུ་མཚན་འབྱུང་བའི་བདག་ཉིད་ཅན་ཟིག་ཡིན། ཕལ་སེར་འཁྲུག་པ་གི་འགྱོ་མི་ཉན། ཁི་རྒྱུ་གྲུབ་པའི་ཐ་ཚོ་ལྷན་སྐྱེས་སུ་ཨ་མའི་སྐྱེ་རིས་ཟིག་གི་ད་རླུང་མཁྲིས་བད་ཀན་གསུམ་གི་བདག་ཉིད་ཅིག་ཡིན། ཡིན་འདྲ་ད་རླུང་མཁྲིས་བད་ཀན་གསུམ་ཟེར་གོ་ནོ་དེ་ཁོ་འདི་ལྡང་ཚད་ཅིག་ཡོད། ལྡང་ཚད་ཟེར་ནོ་ཚད་ཅིག་ཡོད་ཟེར་ནི་རེད། ད་མྱི་ན་ཚོགས་ཚོགས་རེད། དེ་ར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 ེ་གི་ལུས་དེ་ཚང་མ་རང་རང་གི་ལྡང་ཚད་གི་གནས་སྐབས་དུ་ན་ཡོད་ནི་རེད། ལ་ལ་ཟིག་གི་ལྟ་ནི་ཡ་ཅིག་ཟེར་གོ་ནི། ལ་ལ་ཟིག་ཆུང་། ལ་ལ་ཟིག་ཆེ། རང་རང་གི་ལྡང་ཚད་དེ་དག་དེ་ཆེ་ཆུང་ཡོད་ན་ར་གཟུགས་ག་ཆེ་ཆུང་ཡོད་ཀྱི་རེད། དེ་དེའི་ཁམས་དེ་ན་ཁི་གི་རླུང་མཁྲིས་བད་ཀན་གསུམ་པོ་ར་དེ་ཕན་ཚུན་ཅིག་བསྡུར་བཏང་ན་ཅིག་མི་འདྲ་ཅིག་ཆེ་ཆུང་དེ་མོ་ཡོད་སྲིད་ཀྱི་རེད། ད་རང་རང་གི་ཚོད་གི་ད་ལྡང་ཚད་དང་ལྡན་ནོ་འདི་ཉིད་ཐ་མལ་ནད་མེད་ཟེར་ནི། ཐ་མལ་ཟེར་གོ་ནོ་དེ་དག་དེ་དང་པོ་རང་མེད་ན་ཡོད་གི་ཟེར། དང་པོ་སྐྱེ་བའི་ཚ་ཚོ་རླུང་མཁྲིས་བད་ཀན་གསུམ་གི་ཚད་ཐིག་ཆི་མོ་ཟིག་ན་དེའི་ཁ་མ་ན་ཡོད་གི་ཟེར་ནི། ད་ཐ་ཟེར་ནི། མི་འགྱུར་བའི་ཐ་ཚིག་གི་ཉ་ཐ་ཟེར་ནི། ཐ་མལ་མལ་ཟེར་གོ་ནོ་དེ་དག་དེ་དང་པོ་ཁ་མ་ན་ཡོད་གི། མལ་ཟེར་ནོ་ཁ་མ་གི་དོན་རེད། རང་གི་རང་གི་ཁ་མ་ན་ཡོད་གི། ཡར་འཕེལ་དྲ་མེད་གི། མར་ཟད་དྲ་མེད་གི། ཧར་ཚུར་འཁྲུག་ར་མེད་གི། རང་གི་ཁ་མ་ན་ཡོད་གི་ཟེར་ནི། དེ་ཉ་ད་ཐ་མལ་ནད་མེད་ཟེར་ནི། ཐ་མལ་ནད་མེད་ཡིན་དགོས་སྐྱིད་པོ་རྒྱུ་མཚན་ཆི་ཟིག་རེད་ན། ད་ཕྱི་ཚོ་གི་རྐྱེན་གི་འཕེལ་གི་ཟིག་མེད་གི། ཟད་གི་ཟིག་མེད་གི། འཁྲུག་གི་ཟིག་མེད་གི། རང་གི་ཁ་མ་ན་ཡོད་གི། དེ་གི་ད་རྣམ་པར་མ་གྱུར་པ་ལུས་ཟེར་སྐྱིད་པོ་རྒྱུ་མཚན་དེ་རེད། འོ་ཕྱི་ཚོ་གི་རྐྱེན་ཟིག་ག་ཐུག་གི་འཕེལ་གི་ཟིག་འཁྲུག་གི་ཟིག་ཟད་གི་ཟིག་ཐུག་ཐ་ཚོ་དེ་ཉ་ནད་ཟིག་ཐུག་ཐག་དང་ནི། དེ་གི་ཀ་ཁའི་བཤད་གོ་ནོ་ད། འོ་ད་ཞི་བའི་འདང་ཟིག་བརྒྱབ་ན་ཞིག་ད་ས་བཅད་བཞག་ནོ་ད་ཞིག་གཏིང་ཟབ་མོ་ཡིན་ནི་རེད། ཆི་མོ་ཟིག་བ་གི་བཤད་མཁན་ཟིག་གི་བ་གི་ཤེས་པ་ཞིག་རྒྱ་ཆེ་ཉིད་ཆེ་རྣམ་འབྱེད་ཀྱི་ཤེས་རབ་ལྡན་ནི་ཟིག་གི་ཆི་མོ་དབྱེ་བ་ཕྱེས་སོང་ན། ཁི་ག་གནས་ལུགས་དང་མཐུན་ཉིད་དབྱེ་བ་ཕྱེས་ནས་སོང་ན་དབྱེ་བ་འབྱེད་རྒྱུ་ཡང་ཡོད་ཉིད། མཐའ་ཡས་པ་ཡོད་ཉིད། དེ་མོ་ཟིག་ཡིན་ནི་རེད། དེ་གི་དབང་གི་ད་ཁི་གི་མཐའ་གཅིག་ཏུ་ནད་ཚང་མ་ཕྱི་ཚོ་ནས་ཡོང་གོ་ནོ་དེ་གི་མི་ལྟ་དེ་དང་། ད་ནད་གི་རྒྱུ་ལུས་འདི་གྲུབ་གི་ནི། ཁྱོད་ཀྱིས་ན་མངལ་སྐྱེས་ཟེར་གྱི་རེད། མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་འདི་གྲུབ་གི་ནི་ནད་གི་རྒྱུ་ཁ་ཚང་སེ་ཡོད་ནི་རེད། རྐྱེན་ཟས་སྤྱོད་དུས་གདོན་བཞི་ཡིན་ནི་རེད། དེ་ཐུག་ན་ནད་བྱུང་རྒྱུ་རེད། དེ་མ་ཐུག་ན་ནད་བྱུང་རྒྱུ་མ་རེད། དེ་གི་སྡོམ་དུ་བཞག་ནོ་དེ་བོད་གི་གཡུ་ཐོག་འདི་མགོན་པོའི་རིང་ལུགས་རེད། ད་ལྟ་བུ་ཡིན་ན་གཞན་གང་ཁ་བརྡ་ནས་བགྲོ་གླེང་ནས་འགྱོ་རྒྱུ་ན་རྩ་བའི་ས་བཅད་འདི་མ་བཏང་བསྡད་ན། འོ་ལ་ཁི་གི་གནས་ལུགས་དང་མཐུན་སོང་ད་ཁོ་མྱ་ངམ་འོག་ས་ཅང་ར་ཡོད་ནི་མ་རེད། དེ་གི་ད་རྣམ་པར་མ་གྱུར་པ་ལུས་ཟེར་གྱི་པོ་ད་དེ་རིང་ངས་ས་བཅད་བཞི་བཤད་ནོའི་ནང་གི་དང་གསོ་བྱ་ཟེར་གོ་ནོ། གསོ་བྱ་གི་ནང་གི་ད་རྣམ་པར་མ་གྱུར་པ་ལུས་ཟེར་གོ་ནོ་གི་ཡོང་ཁུངས་མདོར་བསྡུས་ཙམ་ཟིག་བཤད་ན།